ད་གདམས་པའི་ཁུངས་བཤད་པ། ཁུངས་དེ་ལྡན་གྱི་གདམས་པའི་ཕན་ཡོན་བཤད་པ། ད་ཕན་ཡོན་དེ་ལྡན་གྱི་གདམས་པ་ཉམས་སུ་ལེན་ནས་བླ་མ་གོང་མ་ཚོའི་དངོས་གྲུབ་ག་འདྲ་རྙེད་ཡ། ཐ་རེ་ཐོ་ཅིག་བླ་མ་ཚང་མ་བཤད་ཐུབ་ཀྱི་མ་རེད་པ། ཨ་ད་འདི་ཡི་བླ་བརྒྱུད་དུ་བཞུགས་པའི་བླ་མ་ཁ་ཤས་ཅིག་གི་ལོ་རྒྱུས་འདི་མ་གསུངས་ཡོད་རེད། བྱུང་ན་བླ་བརྒྱུད་ཀྱི་ནང་ད་གང་ག་གསུང་དགོས་བཤད་དགོས་ཡོད་གསུང་གི་ཡོད་རེད་དེ། ད་ང་ཚོ་དུས་ཚོད་ཡོད་མ་རེད། ད་ཕན་ཡོན་དེ་དང་ལྡན་པའི་གདམས་པ་ཉམས་སུ་བླངས་ནས། དམ་པ་རྣམས་ཀྱི་དངོས་གྲུབ་བརྙེས་པའི་ཚུལ་དེ་ལ། ལམ་འདི་ལས། ལམ་འདི་ལ་བརྟེན་ནས་གྲུབ་པའི་གོ་འཕང་ཐོབ་པར་ཤེས་འགྲོ་མཁན། ད་དངོས་གྲུབ་བརྙེས་པའི་འཕགས་བོད་ཀྱི་མཁས་གྲུབ་མཐའ་ཡས་པ་གྲངས་ལས་འདས་པ། བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ཡོད་རེད་དེ། ད་འདི་བརྗོད་འདས་ནང་ལ་ཡོད་བསྡད་པ་དང་། ད་དེ་དང་མཉམ་དུས་ལ་བའི་ལོ་རྒྱུས་འབྲེལ་ཡོང་མཁན་འདྲ་པོ་དེ་འདྲ་རེ་ཟུང་ཅིག་འདི་གསུང་གི་ཡིན་གསུངས་ཡོད་རེད། ད་དང་པོ་གྲུབ་ཆེན་ས་ར་ཧ་པ་ཟེར་མཁན་དེ། གྲུབ་ཆེན་གྱི་མིང་པོ་རེད། རྒན་ཤོས། ཐོག་མ། གྲུབ་ཆེན་གྱི་མིང་པོ་ལྟ་བུ། མ་སི་དཱས། ཁོང་གིས་ཡང་གཉུག་མའི་དོན་ཉམས་སུ་བཞེས་ནས་མཆོག་གི་དངོས་གྲུབ་བརྙེས། དངོས་གྲུབ་བརྙེས་ནས་དོ་ཧ་སྐོར་གསུམ་མགུར་དུ་བཞེས་ནས་ནི། རྒྱལ་པོ་རི་ན་པཱ་ལ་འཁོར་དང་བཅས་པ་དང་བྲམ་ཟེ་མང་པོ་སངས་རྒྱས་ཀྱི་བསྟན་པ་ལ་བཙུད། རྒྱལ་པོ་རི་ན་པཱ་ལ་ཟེར་མུ་སྟེགས་པ་རེད། དེ་ཚོ་ནང་པ་ལ་བཀོད། རྒྱལ་པོ་མངའ་འབངས་ཚང་མ་ནང་པ་ལ་བཀོད། བྲམ་ཟེ་མང་པོ་བས་ཚངས་པ་ལ་སྐྱབས་སུ་འགྲོ་བསྡད་མཁན། བྲམ་ཟེ་མང་པོ་ལ་དཀོན་མཆོག་ལ་སྐྱབས་འགྲོ་བྱེད་མཁན་ནང་པ་ལ་བཀོད། མཛད་པ་ཧ་ཅང་གི་རྒྱ་ཆེན་པོ་བས་སངས་རྒྱས་ཀྱི་བསྟན་པ་ལ་བཙུད་ནས་སེམས་ཅན་དཔག་ཏུ་མེད་པའི་དོན་མཛད། ཐ་མ་སྐུ་ལུས་མ་སྤངས་པར་སྐུ་ལུས་ད་ག་རང་བས་ནམ་མཁའ་ལ་ཕེབས་ནས་དག་པ་མཁའ་སྤྱོད་ཞིང་ཁམས་ལ་ཕེབས་སོང་བ་རེད། ས་ར་ཧ་དང་ཀླུ་སྒྲུབ་བྱ་བ་རེད། ད་ཀླུ་སྒྲུབ་ཡིན་པ་འདྲ་འདུག་བ། ངོ་བོ་ཀླུ་སྒྲུབ། གྲུབ་ཆེན་80་གི་གྲས་ཡང་རེད། ངོ་བོ་ཀླུ་སྒྲུབ། ཨ་མའི་ཁོག་པ་དུ་མ་འཁྲུངས་ཡོང་དུས་ཞག་པོ་བདུན་གྱི་ཚེ་མ་གཏོགས་མི་འདུག་ཟེར་བྱས་པ་རེད། བྲམ་ཟེ་100་ལ་ཆོས་སྟོན་དྲངས་ནས་ལོ་ཟླ་བ་བདུན་ཐུབ་པ་འདུག་དགེ་སློང་100་ལ་ཆོས་སྟོན་དྲངས་ནས་ལོ་བདུན་བསྡད་པ་འདུག་ཟེར་ནས་མཚན་ལྟས་དེ་བྱུང་བ་རེད། དེ་ནས་དགེ་སློང་100་དང་བྲམ་ཟེ་100་ལ་ཆོས་སྟོན་དྲངས་ནས། ཆོས་སྟོན་དྲངས་ནས་ཞལ་ལག་ཕུལ་ནས། ཨ་ནི་ལོ་བདུན་རེ་ཡོང་དུས་ད་ཤི་རན་པ་རེད་ཟེར། ཕ་མ་གཉིས་ཀྱིས་ལྟ་མ་ནུས་ནས། སྤུ་གུ་ཤི་ས་ཕ་མས་མ་མཐོང་བ་ཅིག་ལ་འགྲོ་རོགས་གྱིས་ཟེར་བྱས་པས། ཅིག་རྒྱུ་ཅ་ལག་འདྲ་པོ་གླང་པོ་ཆེ་གི་རྒྱབ་མང་པོ་བཀལ་ནས་གཡོག་པོ་འདྲ་པོ་དེ་འདྲས་གཏོང་པས། ཕ་མ་གིས་མ་གོ་ས་ཅིག་ལ་འགྲོ་བཞག་རོགས་ཟེར་རྫོང་ཐ་སྤྲད་བཞག་པ་རེད། དེ་ཁོང་ཡུལ་ཐག་རིང་ཅིག་ལ་འགྲོ། བླ་མ་ཅིག་དང་མཇལ། ལྷ་ནང་པ་ཡིན་པ་ཡོད། ཕལ་ཆེར་འགྲེལ་བ་རིན་པོ་ཆེ་ནི་ལྷ་ནང་པ་ཁོང་གཉིས་གཅིག་རེད། ཨ་ནི་བཀའ་འདྲི་གནང་ཙང་ང་ད་ཤི་རན་པ་རེད། ཚེ་རྫོགས་ཏེ་ཡོད་གསུངས། ཨ་ནི་ཨའོ་ཙི་རེད་གསུངས། ཁྱོད་རང་བྱེད་ཐུབ་ན་གསུངས། སྒྲོལ་དཀར་གྱི་མན་ངག་དེ་རྗེ་བཙུན་སྒྲོལ་མ་དཀར་མོ་བས་ལ་བརྟེན་ནས་སྒྲུབ་པ་མཛད་ནས་དགུང་ལོ་600་བཞུགས་པ་རེད། ཁོང་གིས་འཁོར་ལོ་བདེ་བའི་མན་ངག་གསན། ལྷ་ཡི་བུ་བློ་གྲོས་རིན་ཆེན་པའི་དགེ་བའི་བཤེས་གཉེན་དུ་བསྟེན་ནས། ཨ་ནི་བས་ཉམས་བཞེས་མཛད་ནས་དགུང་ལོ་600་བཞུགས། སངས་རྒྱས་ཀྱི་བསྟན་པ་ལ་ཤིང་རྟའི་སྲོལ་ཕྱེ། མཛད་པ་དེ་ཙམ་ཅིག་མཛད་ནས་ནི་གསེར་འགྱུར་གྱི་རྩི་བསྒྲུབས། དགེ་སློང་མང་པོ་ལ་གནས་གཞི་བཙུགས། མཛད་པ་འཕྲིན་ལས་ལ་བས་ཞུ་ཐུབ་ཡ་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཟེར་ཡ་དེ་དེ་འདྲ་བྱུང་ཡོད་རེད། ད་སློབ་དཔོན་ཤ་བ་རི་དབང་ཕྱུག་རེད། བར་ནས་ཤ་བ་རི་དབང་ཕྱུག་ཡང་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས་འཁོར་ལོ་སྡོམ་པའི་དབང་ཞུ། དེ་མན་ངག་ཉམས་སུ་བཞེས། བསྒྲུབས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས། དུ་བ་བློས་བླངས་ནས་མཆོད་པ་ཕུལ། རྗེ་བཙུན་གྱིས་ལུང་བསྟན་པ་བཞིན་དུ་དེ་ནས་ཁོང་ཡར་རྫོགས་རིམ་གྱི་རྟོགས་པ་བྱས་ནས་སྤྱོད་པ་ཙམ་སླེབས་ཏེ་མངོན་པ་བྱས་ནས་རི་དྭགས་བརྒྱབ་ནས་དེ་འདྲ་བྱས་སངས་རྒྱས། ད་རིང་ཡང་བཞུགས་ཡོད། དེང་སང་ཡང་བཞུགས་ཡོད་ཟེར། ང་ཚོ་མ་མཇལ་བ་མ་གཏོགས། ད་དེ་ནས་མར་སློབ་དཔོན་འདི་རེད། ལོ་ཡི་པ། ལོ་ནག་བྲེ་གསུམ་ཟེར་ལོ་དེ་ལོ་ཡི་པ་དེ་རེད། ལོ་ཡི་པ་དེ་ཉ་ཏོ་བ་ཟེར་གི་རེད། ཁོང་ཨ་ནི་རིགས་དང་རྒྱལ་རིགས། རྒྱལ་པོའི་བུ་རེད། རྒྱལ་པོ་གཅིག་གི་སྲས་རེད་དེ། ཨ་ནི་དཔེ་ཆ་ལྟ་ནས་པཎྜི་ཏ་ཆེན་པོ་ལ་གྱུར། དཔལ་ལྡན་ཤ་བ་རི་ཞལ་ལ་གཏུགས། དཔལ་ལྡན་ཤ་བ་རི་སྐུ་མདུན་ལ་བདེ་མཆོག་གི་དབང་གསན། བདེ་མཆོག་གི་དཔེ་རྒྱུད་བཤད་མན་ངག་ཉན། ཨ་ནི་སྒྲུབ་པ་མཛད་ནས་བཞུགས་བསྡད་དུས་སྒྲུབ་པ་ཡུན་རིང་མཛད་པ་ལ་སྒྲུབ་བྱ་ཡོད་མ་རེད། འཚོ་བ། གླ་རྒྱུ། ལས་ཀ་བྱེད་འགྲོ་ས་ཡོད་མ་རེད། ལས་ཀ་བྱས་ན་ནི་ཆོས་བྱེད་ལོང་ཡོད་མ་རེད། བྱས་ཙང་ལས་ཀ་བྱེད་མི་དགོས་པ་ཞིག་ཟ་རྒྱུ་ཅིག་ག་པར་འདུག་བཙལ་ནས། ཆུ་བོ་གངྒཱ་འགྲམ་ལ་ཉ་པ་མང་པོ་གིས་ཉ་བསད་ནས། ཉ་གི་རྒྱུ་མ་དེ་བཏོན་གཡུག་བཞག་གི་ཡོད་རེད། རྒྱུ་མ་མང་པོ་སྤུངས་བྱས་པ་བྱ་དེ་དེ་འདྲ་གིས་ཟ་མ་ཐུབ་པ་དེ་ཡོད། ད་དེ་འཚོ་བ་འདུག་དགོངས་ནས། ཨ་ནི་ཉ་ཡི་རྒྱུ་མ་དེ་བསྒྲུགས་ནས་ཏོག་ཏོག་ཙམ་ད་མ་ཤི་ཏོ་ར་བ་དེ་མཆོད་ནས་སྒྲུབ་པ་བསྐྱོན་ནས་སངས་རྒྱས་སོང་བ་རེད། ཁོང་འདི་འདྲས་སུ་སྒྲུབ་པ་བསྐྱོན། ཉ་ཡི་རྒྱུ་མ་བཞེས་ནས་སྒྲུབ་པ་བསྐྱོན། ནམ་ཞིག་གཅིག་ལ། ཨོ་རྒྱན་གྱི་ལུང་པའི་རེད་ད། ཡུལ་ཤུལ་ཁོ་རང་ཚོ་ལུང་པའི་ལུགས་སྲོལ་འདྲ་པོ་དེ། ཚེས་11་གི་སྒང་ལ་དུར་ཁྲོད་སྒང་ལ་ཕེབས་པ་རེད། དགོང་དག་མཚན་ལ། དུར་ཁྲོད་སྒང་ལ་ཕེབས་དུས་གྲོང་གསེབ་པའི་བཟོ་འདྲ་པོ་ཅིག་གིས་ད་ག་ལུང་པའི་མི་སྐྱ་འདྲ་དེ་འདྲ་དེ་སྐྱེ་དམན་འདྲ་པོ་དེ་འདྲ་མང་པོ་ཅིག་དེ་ཚོགས་ཚར་ནས། མི་རོ་ཅིག་དཀྱིལ་ལ་བཞག་དེ་ལ་མགོ་སྐོར་བྱས་ནས་འདོན་པ་གི་བཟོ་འདྲ་པོ་ཅིག་གིས་གླུ་འདྲ་པོ་ཅིག་བཏང་བསྡད་ཡོད་རེད། མི་སྐྱེ་བ་བདུན་པ་ཅིག་ཤི་ནས་རོ་དུར་ཁྲོད་ལ་བསྐྱལ་ཡོད་འདྲ་འདུག་སྤྱི་དོན་གྱི་རོ་དེ་ལ་ཚོགས་རྫས་མཛད་ནས། ཨ་ནི་དཔའ་བོ་དཔའ་མོ་མང་པོ་ཅིག་གིས་ཐ་མལ་པའི་གཟུགས་བསྟན་ནས་གྲོང་གསེབ་པའི་སྐྱེས་པ་བུད་མེད་ཀྱི་གཟུགས་ལྟ་བུ་ཅན་དེ་ཁྲིད་ལ་ཨ་ནི་ཚོགས་འཁོར་མཛད་ནས་ཡོད་ཡིན་པ་རེད། ཁོང་ཡང་ཧ་ད་པ་དེ་ཕེབས་འགྲོ་དེ་སླེབས་ཚར་བྱས་སུ་ཡིན་མ་ཤེས། ཨ་ནི་དེ་མཇལ་བསྡད་དུས་རོ་དེ་ནས་ཤ་དེ་ག་ཅིག་བག་ནས་སྤྲད་པ་རེད། སྤྲད་ཙང་ཁོང་ཡང་རྣམ་རྟོག་མེད་པར་ལམ་སང་དེ་མཆོད་པ་རེད། ལུས་པ་གི། དེ་ཟ་ཙང་ནི་ཚོགས་ཚོགས་མཁན་གྱི་དེ་བསྡད་མཁན་གྲོང་གསེབ་པ་ཕོ་མོ་དེ་ཚོ་དགའ་ནས་ཤ་དེ་སྤྲད་པ་དེ་ཟ་ཙང་དེ་ཡི་དགའ་བའི་བཟོ་འདྲ་པོ་བྱས་ནས་ལམ་སང་དཔའ་བོ་མཁའ་འགྲོ་གཟུགས་བསྟན། འཁོར་ལོ་སྡོམ་པ་ལྷ་62་ཀྱི་གཟུགས་བསྟན་ནས་དེ་ག་རང་ལ་དབང་བསྐུར་རེད། དེ་ལ་དབང་བསྐུར། ཨ་ནི། དེ་ནི་དཔའ་བོ་དཔའ་མོ་ཚོ་མ་སྣང་ལ་བརླག་སོང་། བརླག་སོང་ནས་དེ་ནི་ཁོང་དབང་བསྐུར་དེ་ཐོབ་པ་ཡིན་ཙང་ཨ་ནི་སྒྲུབ་པ་བསྐྱོན་ནས་སངས་རྒྱས་པ་རེད། ལོ་ཡི་པ་དང་དཱ་རི་ཀ་པ་སོགས། ད་འདི་བླ་བརྒྱུད་ཅིག་རྒྱལ་པོ་དཱ་རི་ཀ་པ་རེད། རྒྱལ་པོ་རེད། ཡུལ་ལུང་པའི་རྒྱལ་པོ་རེད། རྒྱལ་པོ་དཱ་རི་ཀ་པ་སློབ་དཔོན་ལོ་ཡི་པ་ཞབས་ལ་གཏུགས་ནས་ཆོས་ཉན། བདེ་མཆོག་གི་དབང་གསན་པ་རེད། དཱ་རི་ཀ་པ་གིས་སློབ་དཔོན་སྐུ་མདུན་ལ་བདེ་མཆོག་གི་དབང་དང་མན་ངག་གང་ག་ཞུས་ཚར་ནས་ད་ངས་ག་འདྲ་རེ་བ་བྱེད་དགོས་རེད། བཀའ་འདྲི་ཞུས་ཙང་ཁྱོད་རྒྱལ་སྲིད་གཡུག་ཞུ་ཟེར། རྒྱལ་སྲིད་སྤངས། ལྷོ་ཕྱོགས་ལ་འགྲོ་ཞུ་ཟེར། ལྷོ་ཕྱོགས་ཨུ་ཏྲ་པུ་རི་ཟེར་གི་གྲོང་པ་དེ་ནང་ལ་སྨད་འཚོང་མ་ཅིག་ཡོད་རེད། སྨད་འཚོང་མ་དེ་གི་གཡོག་པོ་རྒྱུག་སྡོད་ཞུ་གསུངས་ནས་བཏང་བཞག་པ་རེད། ད་དེ་ནང་ལ་སྨད་འཚོང་མ་ཅིག་གི་གཡོག་པོ་བྱེད་ཞུ་ཟེར་བླ་མའི་བཀའ་རེད། བྱས་ཙང་ཁོང་རྒྱལ་སྲིད་གཡུག་བུ་དང་བུ་མོ་དང་རྒྱལ་སྲིད་ཀྱི་སྲས་དང་བཙུན་མོ་བློན་པོ། སྐུ་རྒྱུ་ཕྱག་རྫས་རྒྱལ་པོ་ཅིག་ཡིན་པ་དེ་གང་ག་གཡུག་ནས་ཁོ་རང་སྤྲང་པོ་ནང་བཞིན་བྱས་འགྲོ་ནས་སྨད་འཚོང་མ་དེ་གི་གཡོག་པོ་རྒྱུག་ཉི་མ་གུང་ལ་གཡོག་པོ་རྒྱུག་མཚན་ནག་གུང་ལ་ཕྱི་ལོགས་མར་འགྲོ། སྒོམ་རྒྱག་བསྡད་ཀྱི་རེད། མཚན་ལ་སྒོམ་རྒྱག་ཉི་མའི་གུང་སྨད་འཚོང་མའི་གཡོག་པོ་རྒྱུག་ལོ་12་གཡོག་པོ་རྒྱུག་པ་རེད། ལོ་12་སོང་ནས་སངས་རྒྱས་པ་རེད་ཁོང་། སྨད་འཚོང་དེ་རྗེ་བཙུན་རྣལ་འབྱོར་མ་གི་མཁའ་སྤྱོད་མའི་སྤྲུལ་པ་ཡིན་པ་རེད། ད་ལོ་12་སྒང་ནས་ཁོང་སངས་རྒྱས། སངས་རྒྱས་ནས་ཁོ་རང་གི་དུ་བ་བྱིན་གྱིས་བརླབས་ཆོས་གསུངས་བཞག་ས་ཅིག་གི་བུད་མེད། བུད་མེད་14000། 14000་རེད། 14000། འོ་དེ་ནི་བུད་མེད་14000་དང་བཅས་པ་མཉམ་དུ་ལ་དག་པ་མཁའ་སྤྱོད་ཞིང་ཁམས་ཕེབས་སོང་བ་རེད། ད་རྒྱལ་པོའི་བློན་པོ་ཅིག་ཡིན་པ་འདྲ། བློན་པོ་མགྲིན་གི་པ་ཟེར་མཁན་དེ། གྲོ་ཆེན་མགྲིན་གི་པ། བློན་པོ་རེད། དེ་ཡང་སློབ་དཔོན་རྒྱལ་པོ་ནང་བཞིན་ལོ་ཡི་པ་སྐུ་མདུན་ལ་དབང་དེ་ཞུ། གདམས་པ་ནོས། ཨ་ནི་སྒོམ་རྒྱག་ནས། ཡང་གཞོན་ནུ་གྲོང་ཁྱེར་ཟེར་གྲོང་པ་ཅིག་ནང་ལ་ཆང་བཙོང་མཁན་ཆང་འཚོང་མ་ཅིག་གི་གཡོག་པོ་བྱས་ནས། གཡོག་པོ་རྒྱུག་ལས་ཀ་བྱས། མཚན་ནག་གུང་ལ་སྒོམ་བརྒྱབ། ཡང་ལོ་12་ནང་ལ་སངས་རྒྱས་སོང་བ་རེད། དེ་ནས་ཁོང་ལོ་12་ལ་སངས་རྒྱས། ཨ་ནི་ཁོང་གི་འགྲོ་དོན་མཛད་ལུང་པ་དེ་གི་མི་དང་ཟོག་སེམས་ཅན་བ་ཕྱུགས་ར་ལུག་ཁྱི། གང་ག་དུད་འགྲོ་ཚང་མ་ལོ་མཉམ་དུ་ལ་ཡ་མི་དངོས་གྲུབ་ཐོབ་ནས་མཁའ་སྤྱོད་ཞིང་ཁམས་ནས་ཁྲིད་སོང་བ་རེད། ད་བདེ་མཆོག་གི་སྐོར་ལ་ལོ་ནག་དྲིལ་གསུམ་ཟེར་གྱི་ཡོད་པ། ལོ་ནག་དྲིལ་གསུམ། ལོ་ཡི་པ་ད་ད་གི་བཤད་དེ་ཡང་དེ་རེད། ད་དྲིལ་བུ་པ་རེད། སློབ་དཔོན་དྲིལ་བུ།